ལགས་སོ། ག་རེ་ཟེར་ཁྱེད་ཀ་ཨ་མ་ཕོན་སླེབས་ར། ནི་ག་ལ་ཟ་མ་གི་པཱ་ལགས་མེད་དུས། ཡང་ག་ཅི་ཡོད་ལ་ཟེར་ཨ་ནི་ཡིན་ནི་ད། ཡི་གེ་སྦྱང་འདོད་ལས་ད། ཨ་མ་གི་པཱ་ལགས་ག་ལ་ཟེར། ནི་པཱ་ལགས་གུ་རུ་གུ་ར་འགྲོ་སི་ལས་ད། པཱ་ལགས་ས་དེ་ཡིན་ན་འགྲོ་སོ་ལ་ཟེར། འགྲོ་ཡི་འགྲོ་སོ་ལས་ད། ཧ་དེ་ལས་ཧ་གོ་མེད་ལས་ད། ཨ་ནི་ཁ་དེ་ང་ལ་ཡི་གེ་སྦྱང་ང་འགྲོ་ར། ཉིན་ཐོ་ཡིག་ཕྲེང་གཉིས་བྲིས་ཚར་དུས་ནམ་སང་ཡང་པཱ་ལགས་སླེབས་ད་ནི་ནས་ད། ངའི་ལ་ས་དེ་པཱ་ལགས་ནམ་སང་སླེབས་རེད་ས་ལས་ཡ། དྲང་པོ་ཤོད་དེ་པེ་ལགས་པེ་ཀ་པཱ་ལགས་ཀོ་བར་བྱས་ཡོད་མ་ད། པཱ་ལགས་ག་པར་འགྲོ་སོང་ལ་ར། པཱ་ལགས་གུ་རུ་པོ་འགྲོ་སོང་། པཱ་ལགས་ལམ་སང་སླེབས་འོ་ལ་སོང་། འགྲོ་ད་ལམ་སང་སླེབས་སོང་ལ་སླེབས་སླེབས་ས་འོ་དེ་འདྲ་ཅིག་དྲང་པོ་ཤོད་ར་ཨ་མ་ལ་ཡིན་ལོ། རྫུན་མ་བཤད་མར་པེ་ཀ་པཱ་ལགས་ཆོས་བྱེད་ནས་ཨ་མ་ལ་སྐད་ཆ་སྦས་ཡོད་མར་ད། པཱ་ལགས་འགྲོ་སོང་། ཨ་ནི་ག་པར་འགྲོ་སོང་ལབ་ན། ཧ་གོ་ནས་ར་རྫུན་མ་དེ་འདྲ་བཤད་ཡོད་མར། པཱ་ལགས་ག་རེ་ཉོ་འགྲོ་ནས་འོ་དེ་ཉོ་འགྲོ་སོང་ལོ། ཏོ་ལོ། པཱ་ལགས་ན་དེ་ར་ཨ་མ་སེམས་བདེ་ར། ཨ་མ་འགྲོ་མེད་བཞིན་པཱ་ལགས་སྐྱིད་པོ་མེད་རྒྱུ་ཆགས་སོང་ཨ། ཨ་མ་ཡི་སེམས་བདེ་ལ་འགོ་རེད་ཧ་གོ་སོང་། ད་ལྷག་པར་པཱ་ལགས་མ་སཱཇ་ཡག་པོ་བྱས་ནས་བཏང་དང་པཱ་ལགས་ཡོད་ན་གི་འདུག་ད། སྐྱེས་པ། པཱ་ལགས་ལུས་རྩལ་མང་དྲགས་ཅེ་ཚང་མ་ཆགས་རྒྱ་ཞིག་ཨ་ཅག་དེ་པཱ་ལགས་མ་ལིཤ་བཏང་མགོ་མ་ལིཤ་བཏང་ཨམ་ཅོག་གཙང་མ་བཟོས་ཚང་མ་བྱས་ཚར་ད། ད་ལྷག་པར་པཱ་ལགས་སང་ཉིན་ཡིག་ཚད་ཚང་མ་སྦྱངས་ཚར་ར། སང་ཉིན་ག་རེ་ཡིག་ཚད་དགེ་རྒན། ག་རེ་སང་ཉིན་ཡིག་ཚད་གཅིག་ག་རེ་དགེ་རྒན་དག་ཆ་དེ་ལ་ད། དེ་འདྲ་མ་རེད་པ་པ། ད་འོ་ག་འགྲེང་བུ་གེ། ཧ་ས་གོ་ད་འོ་ག་གོ་གེ། ན་ག་ད་ག་ན་དགེ་རྒན། ཨ་ནི་དགེ་ཕྲུག་དག་ཆ་ལ་ད། ད་འོ་ག་འགྲེང་བུ་གེ་ཕ་ལ་ད་ཕྲེང་ནི་ཕྲུག་ག་ཨོ་འདུག་དགེ་ཕྲུག་ཨོ་ཁེ། འདི་ཆ་ལ་ཨ་ནི། རྒན་བློ་བཟང་བསྟན་རྒྱལ་ལ་དག་ཆ་ལ་ད། ང་ད་ག་ན་རྒན་ཕ་ལ་ད་ལོ་ཕ་ལ་ད་ལོ། ཕ་ར་ད་ཕ་ར་ད་མ་ར། བློ་བཟང་ལ་ན་ཕ་ལབ་ད་ར་པ་ལ། ཕ་ལབ་ད་ར་ན་ལབ་པ། ཕ་ལབ་ད་ར་ན་ལབ་པ། སང་ང་སང་ང་ད་ག་ད་རྒྱ་ས་རྒྱ། མ་རེད་མ་ར་ད་ད་ད་ར་མོ་བསྟན་ན་བསྟན། ལ་ད་ད་ད་མོ་བསྟན་ན་བསྟན་རེད། ཨ་ནི། རྒན་བློ་བཟང་བསྟན་རྒྱལ། ཨ་ར་ག་ད་ག་ཡ་ད་རྒྱ་ས་རྒྱལ་ལ་ན་ཨ་ནི་རྒན་བློ་བཟང་བསྟན་རྒྱལ་ལ་ཆ་ར། ང་ར་ད་ས་རྒྱལ་འདི་ཁྲོམ་པ་ཨོ་འདི་ག་ལ་ཁྲོམ་པ་རྒྱ་ཡ་མ་སང་ཉིན་ཡིག་ཚད་ཡག་པོ་བྲིས་ཡ། ཨེ་པི་ལས་ནི་ཨ། ཨེ་པི་ལས་ནི་ཨ། ཨེ་པི་ལས་ནི་ར་ཡ་པ་ལ་སྤུ་གུ་གཉིས་ཀ་ཡ་ཁ་ཅིག་རེད། ཅོག་ལེཊ། ད་ཉི་མ་ཏག་ཏག་ཨེ་པི་ལས་ཁྱེར་སླེབས་པ་ར་ཨ་ནི་པ་ལ་ཉིན་པ་ཡག་པོ་ཡོད་འདྲ་བོ་ར། འདི་ལས་ན་ཨ་ནི་བི། དེ་རིང་ཨ་ཅག་ཨང་རྩིས་ཚང་མ་ག་འདྲས་འདུག་སི་ཊར་རྐྱང་རྐྱང་ད། ད་ལྷག་པར་པ་ལ་མགོ་མ་ལི་ཤི་སྙིང་རྗེ་མོ་ཞིག་བཏང་གི་འོ་དེ་བཏང་ད། ག་འདྲས་བཏང་བ་ད། པ་ལ་ཨ་རུ་ཆི་ས་འོ་དེ་པ་ལ་རོགས་པ་བྱེད་ར། གཞན་པ་པ་ལ་ཁ་ཅིག་ཏུ་བསྟན་འཛིན་ལགས་མཚན་ལ། པ་ལ་མ་ལིཤ་བཏང་བཅིང་བ་དགུ། པ་ལ་གི་དུག་ལོག་བརྗེ་དུག་ལོག་བཀྲུས་དུག་ལོག་གཡོ། པ་ལ་སྡུག་ཅག་རེད་ཡག་པོ་ལ་ད། ཡག་པོ། དངོས་གནས་དངོས་གནས་ཡག་པོ་རེད། ཡག་པོ་དང་སྡུག་ཅག་གཉིས་ཆ། གཉིས་ཆ་རེད་ཁ་ཅིག་ནི། མཚམས་མཚམས་ང་ལ་རྡུང་གི་རེད་མཚམས་མཚམས་ཡག་པོ། ཁ་ཅིག་ནི་རྡུང་གོ་རེད་ལ་ད། ང་ཡག་པོ་དེ་ངའི་ནས་རྡུང་གི་ཁ་ཅིག་གོ། སང་ཉིན་ཡིག་ཚད་རེད། ང་སློབ་གྲྭ་འགྲོ་གི་མེད་ལབ་ད་སྡུག་ཅག་རེད་པ་ལ་སློབ་གྲྭ་མ་འགྲོ་ན་ཕ་ཆུ་ཚན་བྱས་རེད། འདི་རིག་ལྡན་ཁུ་དེ་དང་ཁ་ཅིག་ལ་ཡུལ་ཟོ་ལས་ལས་མར་ག་ཚོད་ནས་ལས་མར། སྤུ་གུ་གཞན་པ་ལྟ་ཡོད་མ་རེད་པ་ལ་པ་ལ་ང་ཚོ་ཚང་མ་མྱངས་ཚར་ར་འོ་དེ་གི་སྤུ་གུ་ལ་ཡག་པོ་བྱེད་ནི་ཡི་གེ་སྦྱང་ལ་སློབ་སྦྱོང་གལ་ཆེན་པོ་རེད། ཨབ་སེན་ཡོད་མང་ཤོས་དེ་གཉིས་རང་གི་རེད་མ་རེད་འོ། ཧན་ད་པ་ཏོ་ཡོད། ཨབ་སེན་ཉུང་ཤོས་དེ་ངན་ལ་བརྙན་པ་ལོག་ག་ཡོད་ད། ཧན་ད་པ་ཏོ་ཡོད་ང་ཚོ་འདི་ན་ཨབ་སེན་ཡོད་ཅི་ཡང་མ་ཏོ་ནི་པད་མ་ཡང་འཛོམས་དང་ཤུ་རེ་པད་མ་ཡང་འཛོམས་དང་པད་མ་ཆོས་སྒྲོན་རེད། རེད། ཨ་ལས་འོ་དེ་པད་མ་འཛོམས་ལ། པད་མ་ཆོས་སྒྲོན་ལ་ཨབ་སེན་མ་བསྡད་ཡིན་བརྙན་པ་རག་གོ་ག་དུས་ནས་ར། བརྙན་པ་ལོ་ར་ས། ང་ལ་ཡིན་ན། པེ་ག་ཨབ་སེན་གཅིག་གཉིས་ཆག་གོ་རེད་པ་ལ་ལས་ད་རེས་གཅིག་གཉིས་བཞི་དེ་རེད་ང་། བཞི་དེ་རེད་བརྙན་པ་ལོ་ལ། ད་ལོ། ད་ལོ་བཞི་རེད། བཞི་ཆ་ཚ་རེད། ད་ལོ་བཞི་རེད་འཛིན་གྲྭ་གསུམ་པ་བ་སོང་ང་ཀླད་ཀོར་རེད། བརྙན་པ་ར་རེད། ར་ཀོར་མ་སྐ་ཀོ་ཀླད་ཀོར་ཡིན་ན་བརྙན་པ་ར་བ་ཁ་ཅིག་ར་ཡོད། ར་ཀོར་རེད་ར་མ་སྐ་ཀོ། ད་འཛིན་གྲྭ་བཞི་བ་ལ་ཨབ་སེན་བཞི་ཆ་ཚ་རེད། ཨོ། བཞི་ག་འདྲ་ཆ་རེད། ང་ག་བ་ད། ཨ་ལས་ང་ཚོ་སྦེང་ལོར་ཨ་མ་ལེན་ག་འགྲོ་ར། སྦེང་ལོར་ཨ་མ་ལེན་ག་ཨམ་ཅོ་ཨམ་ཅོ་ ཨམ་ཅོ་མེད་ང་། ཨམ་ཅོ་མེད་ང་འགྲོ་བ་ཨ་ནི་ག་རེ། དེ་ག་རེ། བེ་ལ་ཝི་ཆང་ས། བེ་ལ་ཝི་ཆང་ས། ཨ་ཅི་ཁ་ས། ཉི་མ་ཞིག་ག་རེ། མ་སུ་འཁྱམ་འཁྱམ་འགྲོ། མ་སུ་འཁྱམ་འཁྱམ་འགྲོ་རེད་ཨོ་ཁེ། འདི་ཤི། ནི་པེ་ག་ཨ་ནི། ཡི་གེ་པུ་ར་ཨེ་པི་ལས་ལེན་དགོས་ར་ནི། ཡི་གེ་པུ་ར་མ་རེད་པ་ལ་པུ་ར་པུ་ར་ལས་དེ་ཡི་གེ་ཚང་མ། པད་དཀར་འཛིན་གྲྭ་ནང་ལ་སབ་ཇེཀ་ག་རེ་ག་རེ་ཡོད། སབ་ཇེཀ་ལབ་ན་སློབ་ཚན། རང་བྱུང་ཚན་རིག་ཨང་རྩིས། བོད་ཡིག་ཨིང་ལིཤ། ཨིང་ལིཤ་ལབ་ན་བོད་ཡིག་དང་ནི་ཨིན་ཇི། ཚང་མ་ལ་ག་རེ་པད་དཀར་རི་ཛལ་ག་རེ། A plus། FA1་དང་2་གཉིས་ཀ། ཧང་། ཚང་མ་ལ་A plus རེད། ཧང་། ལྷག་པ། ལྷག་པ་ཡིག་ཚད་ཡོད་མ་རེད། ག་རེ་ག་རེ་ལེན་དགོས་རེད་ལྷག་པ་ཡིག་ཚད། ཤིན་ཏུ་ལེགས་ད། ཧ་ཅང་དགའ་བོ་བྱུང་། ཐེངས་གཅིག་བི་ནས་བ། ཧ་ཅང་དགའ་བོ་བྱུང་། ཧ་ཅང་དགའ་བོ་བྱུང་། ཧ་ཅང་ཡག་པོ་འདུག་ཤིན་ཏུ་ལེགས། འདི་ལེན་དགོས་ར། ན། ཨོ་ཁེ། ད་པད་དཀར། མ་ལི་སི་ཐང་ནས་ཉ་དེ་ང་པད་དཀར་ལགས་ཟིན་ད་པད་དཀར། པད་དཀར་དེ་རིང་ཡིག་ཐོག་རྒྱག་ར། དང་པོ། ག་རེ་ཡིག་ཐོག་མ་རེད། ཉིན་ཐོ། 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 ཡིག་ཐོག་མ་རེད་གོ་ད། ཡིག་ཐོག་ལ་ནི་ཡིག་ཀློག་རྒྱུ་བྱེད། ཉིན་ཐོ་ལ་ནི་ཉི་མ་ཉི་མ་འདི་བྱེད་ཀྱི་བྱེད་ར། ཉིན་ཐོ་རྒྱག་རྒྱུ་གཅིག་ཀློག་ད། དང་པོ་བ་ཅིག་ཉིན་ཐོ་ག་རེ་སྐྱེན་པས། དང་པོ། དང་པོ་བ་ཅིག་ཁྱེད་ཉི་མ་བ་ཅིག་ག་རེ་བྲིས་མེད། ཡིག་ཐོག་ག་རེ་བྲིས་མེད་གཅིག་ལ་ད། ག་རེ་དེ་སྐྱོར་ད་ཡག་པོ་བྱིན། དང་པོ། ཡིག་ཐོག་བྲིས་རྒྱུ་ཅིག་མ་སྐྱོར་ད། དང་པོ་གཉིས་ལ། དང་པོ་གཉིས་ལ་ཟེར་གི་ལས་བྲིས་བར་མོ་ལས་ཁ་བྲིས། དང་པོ་བྲིས་རེད། དང་པོ་སང་ཉི་མ་ནས་བྲིས་མ་རེད། ད་ཅི་ཨ་མ་ལ་ཡིག་ཐོག་ཀློག་ས་ནི་དེ་མ་ཤེས་ཨ་མ་ལ། ཨ་ཅག་འོ་ནི་ད་རིང་ག་ཅི་རེད་ལབ་ཅི་རེད། འོ་ནི་དེ་རིང་ག་ཅི་མ་ལ་ད་ཡག་པོ་བྱས་ནས། འགྲེལ་བཤད་ཡག་པོ་ཞིག་རྒྱབ། ང་ངག་ཐོག་མེད། ངག་ཐོག་མེད། ཡ་ཡ། བསམ་བློ་བཏང་དང་། ང་ལས་ཡ། ཡིག་ཐོག་བོད་སྐད་གཙང་མ་ཐོག་ནས་བྲིས་ཡོད་ར། ཐག་ཞོགས་པ་མལ་ལས། ཐག་ཞོགས་པ་མལ་ལས་ལངས་ཏེ་སོ་དང་གདོང་བཀྲུས་པ་ཡིན། དེ་ནས་ཞོགས་ཇ་བཏུང་བ་ཡིན། ངས་ཞོགས་ཇ་ལ་ག་རེ། ཤིང་ཏོག་ཟ་བ་ཡིན། ཤིང་ཏོག་བཅུད་ཆེན་པོ་མང་པོ་ཟོས་པ་ཡིན། ཟོས་པ་ཡིན། ཟ་བ་ཡིན་མ་རེད། ཟོས་པ་ལས། ཟོས་པ་ཡིན། དེ་ནས་ད་སྒྲིག་ཆས་གྱོན་ཏེ། རླངས་འཁོར་སྒུག་ཏུ་ཕྱིན་པ་ཡིན། རླངས་འཁོར་རང་ལས་སྤྱི་སྤྱོད་རླངས་འཁོར་ཁྲིའུ་ར། རླངས་འཁོར་ལས་འགྲིག་རེད། ཨ་ནི་དེ་རྗེས་རླངས་འཁོར་སླེབས་ཏེ། སྒུག་ཏུ་ཕྱིན་པ་ཡིན། རླངས་འཁོར་ནང་འཛུལ་ཏེ་སློབ་གྲྭར་སླེབས་སོང་། སློབ་གྲྭར་སླེབས་ཚར་རྗེས་དཔེ་ཁུག་འཛིན་གྲྭའི་ནང་བཞག་སྟེ། ཚོགས་ཁང་ལ་མཆོད་པ་བཤམས་པ་ཡིན། མཆོད་པ་བཤམས་པ་ཡིན། ནི་དེ་ནས་ག་རེ། དེ་ནས་ཚོགས་ཁང་ནང་དུ་ཁ་འདོན་སྐྱོར་བ་ཡིན། ཁ་འདོན་ནི། ཨ་ནི་དེ་རྗེས་ཞལ་འདོན། དེ་རྗེས་དུས་འཛོམས་ཚོགས་པ་ཡིན། དུས་འཛོམས་ཚོགས་ཚར་རྗེས་ཚོགས་ཐེངས་བང་རིམ་བཞིན་ཚུགས་པ་ཡིན། སློབ་གྲྭ་གྲོལ་རྗེས་ཟུར་ཁྲིད་སྐབས་སུ་བདག་གིས་གཞས་སྦྱངས་པ་ཡིན། དེ་ནས་ཟུར་ཁྲིད་གྲོལ་ཚར་རྗེས་བདག་ཁྱིམ་དུ་སླེབས་ཏེ་བག་ལེབ་དང་སི་པན་ཟོས་པ་ཡིན། དེ་རྗེས་བདག་རྩེད་ཐང་དུ་རྩེད་མོ་རྩེས་པ་ཡིན། རྩེད་ཐང་དུ་རྩེད་མོ་རྩེ་ཚར་རྗེས་ཁྱིམ་དུ་སླེབས་ཏེ་ནང་སྦྱོང་བྲིས་པ་ཡིན། དེ་རྗེས་གུང་ཟས་ཟོས་པ་ཡིན། མཐའ་མ་དེ་མ་རེད། དེ་རྗེས་ཨ་མ་མཉམ་དུ་སྐད་ཆ་བཤད་པ་ཡིན། མཐར་བདག་ཉལ་བ་ཡིན། གུང་ཟས་མ་ཟོས་གོང་། ཨ་ནི་བདག་གིས་སྤུན་ཀྱག་ཆུང་ང་དེ་ཡི་གེ་མ་བྲིས་ནས་པཱ་ལགས་ཀྱི་དཔེ་ཁྲིད་ཤོར་སོང་ལབ་མེད། ཨ་ནི་རོ་ཁ་ཆེ། པཱ་ལགས་གཉིད་ཤོར་འགྲོ། པཱ་ལགས་དགོངས་དག་ལབ་ས་དེ་ཤོད་དང་། པཱ་ལགས་དགོངས་དག I'm sorry། ཡི་གེ་སྦྱང་ཨ་པཱ་ལགས། ཡི་གེ་སྦྱང་མེད། སློབ་གྲྭ་འགྲོ་མེད་ལབ་ར། ཨ་ནི་པཱ་ལགས་ཁོང་ཁྲོ་ཟ་ས། པཱ་ལགས་མགོ་ན་དེ་ར། པཱ་ལགས་མགོ་གཡས་གཡོན་ན་དེ་ཧ་གོ་ཡ། པཱ་ལགས་ལྟོས་དང་། བྱས་ཡོད་མ་ད་ལོ། ཡི་གེ་ཡག་པོ་སྦྱང་ལོ། ལག་པ་པོ་རོ་མིས་བྱེད་ད། པཱ་ལགས་ཡི་གེ་སྦྱང་གི་སྦྱང་མེད། པཱ་ལགས་ཉན་པ་ཉོ། པཱ་པཱ་པོ་རོ་མིས། པཱ་པཱ་པོ་རོ་མིས་བྱེད་ད། དང་པོ་ཡི་གེ་སྦྱང་ཡ་ཡིན་མེད། ཨ་ཅག་དེ་པོ་རོ་མིས་བྱེད་ས་ལབ་སང་འོ་ར་བུ་ཆུང་། བྱེད་ད་བྱས་མེད། ཁོ་ཡི་གེ་སྦྱང་ཡ་འདོད་པ་ཡོད་ས་མ་རེད། ཉན་པ་ད་ཁྱད་མེད་ད། པཱ་ལགས་བྱམས་པོ་བྱས་ད། པཱ་ལགས་བརྩེ་བ་མེད་ཟེར། ལག་པ་གཙང་མ་བྱའོ། ལྷག་པ་རྩེད་མོ་རྩེ་དགའ་དྲགས། ཁྱད་མེད་དགའ་དྲགས། ཊི་ཝི་ལྟ་དགའ་དྲགས། མུ་ཝི་ལྟ་དགའ་དྲགས། ཅིབ་སི་ཟ་དགའ་དྲགས་ཡ། པི་ཛ་ཟ་དགའ་དྲགས། ཡི་གེ་སྦྱང་ཡ་པོ་རོ་མིས་བྱེད་ལབ་ར་ནི་མཛུ་གུ་ཆུང་ཆུང་རྐྱང་གི་འདུག་ད་སྡུག་ཅག་འདི། དེ་ཨ་ཅག་འགྲོ་མཛུ་གུ་གང་ཚོད་རྐྱང་བ་དེ་ཨིན་དེ་ཤ། KFC ཟ་ཡིན་མཛུ་གུ་གང་ཚོད་རྐྱང་ཟེར། ཨོ་ཁེ། ཨ་ནི་ལག་པ་ཡག་ལ་པོ་རོ་མིས་བྱེད་ད། ང་འདུག་ལག་པ་སྤུ་གུ་ཡག་པོ་ཡིན་ན་ཨོ་ཁེ། ཡག་པོ་བྱིན་དེ་འདྲ་མ་བྱེད་པ་སྡུག་ཅག་ཁོ་མཛུ་གུ་ཕྱེད་ཀ་མ་ཞིག་རྐྱང་མི་འདུག་ང་ལ་ པྲོ་མིས་མི་དགོས། མ་ར་མ་ཤི་ཁོ་ཡི་གེ་སྦྱང་ཡིན་ད་ཁོ་པྲོ་མིས་སྐོར་བྱེད་ཀྱི་མི་འདུག་ད། ཉོ་ཉོ་ཉོ་ཉོ། པཱ་ལགས། ཡི་གེ་སྦྱང་དགོས་རེད་པཱ་ལགས། ཡི་གེ་མ་སྦྱང་ན་གང་ཅིག་རེད། དཀའ་ལས་རེད་ནི། ལས་ཀ་ཆེ་ཐུང་མ་རེད་ད་ད་ཆུང་མ་རེད་ལ། ཉི་མ་ཁོ་ཅི་ག་རེ་ཡོད། Good night, good night. ཚང་མ་ལ་good night. ཁོ་ཉི་མ་ཡོད་ཅི་འདི་ཁོ་ཉི་མ་ག་རེ་འཛིན་གྲྭ་སྔོན་འགྲོ་གསུམ་པ་གི་ཚོ་བུ་ཚོ་ཨ་ཡོད། ཁོས་ཡི་གེ་ཅན་སྦྱང་གི་མི་འདུག་མཇུག་མ་ཆེན་པོ་བྱས་ནས་ཕ་ཆུ་ཚོང་གི་བྱས་ཡོད་ལ་ར། ཁོ་ང་ཕ་ཆུ་ཚོང་གི་བྱས་ཡོད་ལ་ཡོད། ནི་ཁོ་ཧ་གོ་མེད་ར། བྱས་མ་རེད། ཁོ་མཇུག་མ་ཁ་བྱས་རེད། ཁོ་ཀམ་པུ་ཊར་ཨེབ་ལི་ཀེ་ཤན་བཟོ་ཡན་རེད། ཁོ་ར་ཀམ་པུ་ཊར་མོ་བལ་ཡོད་ཁྱེའུ་ར། ང་བོད་ཡིག་གི་ལ་བྱས། བོད་ཡིག་གི་ལ། ཨོ་བོད་ཡིག་གི་ལ་བྱས་ན་ཨ་ནི་རྒན་བློ་བཟང་བསྟན་རྒྱལ་གྱི་དག་ཆ་བྲིས་འུ་ར་ནི། བྲིས་ཤིང་མི་འདུག་ཨ་ནི་ག་རེ་ལབ་ཡིན། མ་གཞི་ཁོ་དགོངས་སེམས་ཀྱི་ག་རན་ཊི་ཡོད་ར། ང་ཡ་མཇུག་མ་ཆེན་པོ་བྱས་ནས་ཡ་སའིན་ཊིསི། Scientist, wow, good. ཁྱོད་ཀྱིས་ཁྱོད་འདི་བྱས་ལ་ས་ནི་རྒན་བློ་བཟང་བསྟན་རྒྱལ་བྱས་ལ་ས་ནི། སའིན་ཊིསི་བྱེད་མ་ཐུབ་ན་ཡ་དེ། གསར་འགྱུར་ཞིག་བྱས་ས། དེ་དེ་གདོང་པ་དེ་སྟོན་དང་། གདོང་པ་དེ་སྟོན་དང་། ཁོ་བོད་ཡིག་ལ་གདོང་པ་རེད་དེ་གཏོང་། ཁྱོད་འདི་ཤོད་དང་། ཁོ་བོད་ཡིག་ལ་བྱེད་ས་བྱེད་ས་མར་བཏང་། བོད་ཡིག་བློ་གཅིག་སྟོན་དང་། ད་རིང་མགྱོགས་པོ་ཤོད་དང་། ད་རྒན་བློ་བཟང་བསྟན་རྒྱལ་དག་ཆ་ཅིག་ལ་ད་ནི་ཁོ་བོད་ཡིག་སྦྱང་ས་སྦྱང་ས་མར་བཏང་། འཛིན་གྲྭ་ནང་ལོགས་ལ་ཡོད། ད་ཤོད་དང་། འཛིན་གྲྭ་ནང་ལོགས་ལ། རྒན་བློ་བཟང་བསྟན་རྒྱལ་དག་ཆ་ཞིག་ལ་ད། སློབ་པ་སློབ། ས་ང་བཟང་། ཨ་རྒ་ས་དགེ་སློང་། དེ་བློ་བཟང་བསྟན་རྒྱལ། Wow, good. ད་ངེད་ཀྱི་ཤ་བ། བའི་ཚང་མ་good night. ད་ང་ཚོ་ཉལ། ད་ཤ་ཡ་བི་ཌིའོ་ཡ་རིང་པོ་ཤ་སི་ཡ། ང་ཚོ་འཛིན་གྲྭ་ནང་ཡི་གེ་འདི་ལབ་དང་། ད་ལབ་མ་པ་ལ་བི་ཌིའོ་ཡ་རིང་པོ་ཤ་སི། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་རུང་ལ། གཞན་ལ་གནོད་པ་མ་བྱེད་ཅིག་ཡག་པོ་བྱིན་ལ་དུ་གོ་ནས་འོ་དེ། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཧ་གོ་སོང་། མི་རྒན་པ་ཚོ་གཞན་ལ་གནོད་པ་མ་བྱེད་ཅིག་ས། གཞན་ལ་ཕན་མ་ཐོགས་ནས་གནོད་པ་རྩ་བ་ཉིད་ནས་མ་སྐྱེལ་སྐྱབས་མགོན་རིན་པོ་ཆེ་བཀའ། འདི་ངའི་བུ་མོ་ལགས་ཀྱི་གཏམ་དཔེ་དང་མཉམ་དུ་སྐྱོར་སོང་། ཨོ་ཁེ། ཚང་མ་ལ་གཟིམ་འཇག་གནང་དགོས། བའི་བའི། ལག་པ་ང་གཅིག་པོ་དཀའ་ལས་ཁག་སོང་། ཕན་པ་མ་ཐོགས་པོ་བདེ་སྐྱིད།